བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལམ་སྟོན་ཡིག་ཆ་དང་རོགས་རམ་འབྲེལ་གཏུག་སོགས་ཀྱི་མཐུན་འགྱུར་སྦྱར་ཡོད་པ་མ་ཟད། ཉེ་ཆར་ཀུ་ལུ་དང་མ་ན་ལིའི་ནང་ཕོ་མོའི་ཆགས་སྲེད་རྩུབ་སྤྱོད་ཀྱི་འགོག་ཐབས་ཀྱི་ལས་དོན་ཚོགས་ཆུང་ཐེངས་དང་པོ་བཙུགས་གནང་ཡོད་པ་དང་། དེའི་སྐོར་བུད་མེད་ནུས་སྟོབས་ཚན་པའི་ལས་བྱེད་ཚེ་རིང་སྐྱིད་ལགས་ཀྱིས། ང་ཚོ་དབུས་ནས་རྟག་པར་ད་བྱེད་ཐུབ་ཀྱི་མེད་པ་ཡིན་ནའི་ས་གནས་ཁག་ལ་ཚོགས་ཆུང་དང་སློབ་གྲྭ་ཁག་ལ་དེ་འདྲའི་ཚོགས་ཆུང་ཡོད་ན་ཡིན་ཁོ་རང་ཚོ་ཞུ་གཏུག་བྱེད་ས་ཞིག་ཡོད་དུས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གྲངས་ཐོ་སྒང་ལ་སྟོན་ཐུབ་ར་གང་གི་མང་ང་ཡོད་མེད་ལ་གཅིག་བྱས། གཉིས་པ་དེ་ལ་ཨ་ནི་དེ་འདྲའི་ཞུ་ས་ཞིག་ཡོད་ཁོ་རང་གིས་ཨ་ནི་དེ་འདྲའི་གི་གནད་དོན་སྒང་ལ་ཨ་ནི་ང་ཚོ་གུ་ཡངས་དང་ཨ་ནི་ཐབས་ཤེས་མང་ང་ཞིག་ཡོང་ཐུབ་པའི་གི་ཨ་ནི་འབད་བརྩོན་འདྲ་ཞིག་ཡོང་ཐུབ་ཀྱི་རེད་འགྲོ་བསམ་གི། གཞི་རྩའི་བཀའ་ཤག་སྐབས་13པའི་སྐབས་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་གཏན་འབེབས་གནང་ཡོད་པ་དང་། སྐབས་15པའི་སྐབས་སྲིད་བྱུས་འདི་བསྐྱར་ཞིབ་གནང་སྟེ་དོན་ཚན་བདུན་པའི་ནང་བུད་མེད་ལ་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཆེད་ལས་གཞི་དེ་རྒྱ་ཆེ་རུ་བཏང་ཡོད་པ་བཞིན། ཚེ་རིང་སྐྱིད་ལགས་ཀྱིས་ཏོག་དབྱིབས་ནད་དུག་གི་སྐབས་ཁོང་རྣམས་ནས་རྩུབ་སྤྱོད་འགོག་ཐབས་གང་གནང་ཡོད་པའི་སྐོར་ལ། གི་རོགས་པའི་འབྲེལ་ལམ་དེ་ད་ང་ཚོ་ནད་ཡམས་ཀྱི་འདི་ཛ་དྲག་སྐབས་དུ་ལ་ང་ཚོ་བའི་ནས་ལས་ཀ་བྱེད་ཐུབ་པ་བྱུང་ཡོད་མ་རེད། ཡིན་ནའི་ནི་ང་ཚོ་ལོག་ཌའུན་དེ་རི་ལིས་བྱེད་དུས་ར་ང་ཚོ་ལ་ཁ་པར་དེ་ཚོ་མང་ང་སླེབས་འགྲོ་ཆགས་སོང་ར། སོ་འདི་ཚོ་ཡང་ཤུགས་རྐྱེན་ཅིག་ད་ཡོད་བསམ་གྱི་འདུག་ར། ཁོ་རང་ཚོ་འདི་ན་བསྡད་ཡོད་དུས། ཡིན་ན་ཡང་ཚོ་ཅིག་ནི་ལོག་ཌའུན་སྐབས་དུ་ལ་སོ་སོའི་གི་ཨ་ནི་མི་དེ་ད་སུ་འདྲ་ཞིག་ན་སོ་སོ་ལ་བརྙས་བཅོས་བྱེད་མཁན་མཉམ་དུ་བསྡད་ཡོད་དུས་ཡང་ཁ་པར་བཏང་ཡ་དང་དེ་འདྲའི་སྒང་ལ་ཡང་དཀའ་ངལ་མང་ང་ཡོད་ར། ཧེ་ལོ། བཀྲ་ཤིས་བདེ་ལེགས། བོད་ཀྱི་བུད་མེད་རོགས་རམ་འབྲེལ་མཐུད་ལས་ཁུངས་ནས་ཞུ་གི་ཡོད། ཁྱེད་རང་ལ་ཕྱག་རོགས་ག་རེ་དགོས་ཀྱི་ཡོད་ན། ཡང་གྲོགས་མོ་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པ་དང་མཉམ་འབྲེལ་ཐོག་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལས་དོན་སྒྲུབ་གནང་གི་ཡོད་པ་དང་། གྲོགས་མོ་ཚོགས་པ་གསར་འཛུགས་གནང་མཁན་བསྟན་འཛིན་དཔལ་ཡོན་ལགས་ཀྱིས་ཕོ་མོའི་ཆགས་སྲེད་རྩུབ་སྤྱོད་འགོག་ཐབས་ཀྱི་ལས་དོན་ཚོགས་ཆུང་བཙུགས་པ་འདི་དེ་སྔ་ནང་ཁུལ་སྒྲིག་ཐབས་གནང་གི་ཡོད་པ་ཡིན་ན་ཡང་། ད་ལྟའི་ཆར་ཚོགས་ཆུང་གསར་པ་བཙུགས་པ་དང་ཁྲིམས་སྒྲིག་ཟབ་སྦྱོང་ཁག་ཕུལ་གྱི་ཡོད་དུས། རྩུབ་སྤྱོད་འགོག་ཐབས་སུ་ཕན་ཐོགས་ཡོད་ངེས་རེད་གསུངས་པ་དང་འབྲེལ། གྲོགས་མོ་ཚོགས་པའི་ངོས་ནས་རྩུབ་སྤྱོད་ཕོག་མཁན་རྣམས་ལ་ཁྲིམས་ཐོག་དྲང་བདེན་ཡོང་ཐབས་སུ་དཀའ་ངལ་འཕྲད་བཞིན་པའི་སྐོར་ལ། ང་ཚོ་ལ་ཡང་ག་རེ་ཉེན་ཁ་འདུག་ལབ་ན། ད་ང་ཚོ་ད་ཚོགས་པ་འདི་ནང་ལོགས་ལས་བྱེད་ཚང་མ་བུ་མོ་ཡིན་དུས་ག་ལ་ད་སི་ཀུ་རི་ཊི་གི་ད་ཀོན་སརན་ཆེན་པོ་ཅིག་ད་འོ་དེ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཨ་ནི་ཡིན་ན་ཡང་ད་ད་ལྟ་ང་ཚོ་ཀེ་སི་ཧེན་ཌལ་བྱེད་རྒྱུ་དེ་ང་ཚོ་Women's Empowerment Desk མཉམ་དུ་ཀོ་ལེ་བོ་རེཊ་བྱེད་ག་ཅིན་ཁོ་རང་ཚོ་ལ་སེཕ་སི་པེ་སི་ཡོད་རེད། ཨ་ནི་ཁོ་ཚོ་ག་ཅིག་རི་སོར་སི་དེ་བེད་སྤྱོད་བྱས་ནས་ང་ཚོ་ད་བུད་མེད་གཉིས་ལ་ང་ཚོ་གི་རོགས་པ་ཡག་པོ་བྱེད་ཐུབ་སོང་བསམ། བུད་མེད་ནུས་སྟོབས་ཚན་པས་ད་ལྟའི་ཆར་བོད་མིའི་གཞིས་ཆགས་ཁག་ཏུ་ཕོ་མོའི་ཆགས་སྲེད་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་མི་འོས་བསྡུའི་ལམ་ནས་བདམས་ཡོད་པ་དང་། ལོ་གཅིག་གི་ནང་ས་གནས་ཁག་ལྔ་ལ་ཟབ་སྦྱོང་གནང་ནས་ལས་དོན་ཚོགས་ཆུང་བཙུགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།